བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་15་དང་། ཕྱི་ལོ་2024་ལོའི་ཟླ་བ་3་པའི་ཚེས་25་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། འཇར་མ་ནི་གི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ན་ཨེ་ལི་ཛ་བེད་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་དང་། རྒྱ་གར་གྱི་ཞི་མཐུན་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་བའི་སྐོར། ཐའེ་ཝན་དུ་སྐོང་ཚོགས་གནང་བའི་བོད་བརྒྱུད་ནང་བསྟན་དང་སེམས་ཁམས་སྨན་བཅོས་དབར་གྱི་བགྲོ་གླེང་ཚོགས་འདུའི་ཐོག་ལ་ཐའེ་ཝན་སྐུ་ཚབ་དོན་གཅོད་ལྷན་ཞུགས་གནང་བའི་སྐོར། ཕྱི་དྲིལ་ལས་ཁུངས་ནས་བཞུགས་སྒར་རྡ་སའི་ས་གནས་གསར་ཁང་ཁག་གི་རྩོམ་སྒྲིག་པ་དང་གསར་འགོད་པ་ལྷན་འཛོམས་ཀྱིས་གུང་ཚིགས་འདུ་འཛོམས་ཤིག་གོ་སྒྲིག་ཞུས་པའི་སྐོར། ཨ་རིའི་གྲོས་ཚོགས་འོག་མའི་ནང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་སྐྱོན་བརྗོད་ཀྱི་གྲོས་ཆོད་བསྣམས་ཕེབས་པའི་སྐོར། ལས་བྱེད་འདེམས་བསྐོ་ལྷན་ཁང་ནས་སྲི་ཞུའི་ལས་བྱེད་གསར་འདེམས་ཀྱི་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཉེ་དུས་ཕྱི་ཚེས་21་ཉིན་རྒྱ་གར་གྱི་ཨ་ཁིལ་བྷ་རད་ར་ཅ་ནཱ་ཏམག་ས་མཱཇ་ཞེས་པའི་ཚོགས་པའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་བི་བྷུ་ཏི་ཀུ་མར་མི་ཤྲ་ལགས་ཀྱིས་སྣེ་ཁྲིད་པའི་Peace and Harmony་ཞེས་པའི་ཞི་མཐུན་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་བའི་སྐབས་སུ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྣེ་ལེན་མཇལ་འཕྲད་དང་སྦྲགས། སྤྱི་འཐུས་ལྷན་ཚོགས་ཀྱི་འཕེལ་རིམ་དང་ལས་དོན་གནང་ཕྱོགས། སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་སོགས་ངོ་སྤྲོད་གནང་འདུག། མཇལ་མོལ་སྐབས་ལ་དཔལ་ལྡན་ཚོགས་གཞོན་མཆོག་གིས་ཞི་བདེའི་མཉམ་གནས་ནི་མི་དང་མི་ཙམ་མ་ཡིན་པར། མི་དང་ཁོར་ཡུག་དབར་མཉམ་གནས་དགོས་གལ་སྐོར་དང་འབྲེལ། འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་དང་། བོད་ནས་བྱུང་བའི་ཆུ་བོ་དེ་དག་ལྷོ་ཤར་ཨེ་ཤེ་ཡའི་མི་མང་ས་ཡ་མང་པོའི་འཚོ་བའི་རྟེན་གཞིར་ཆགས་ཡོད་པར། སྐུ་མགྲོན་རྣམ་པས་ཞི་བདེ་དང་མཐུན་སྒྲིལ་གྱི་ལས་གཞིའི་འོག་ནས་མ་འོངས་པར་བོད་དོན་དང་། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་ལ་གསལ་སྟོན་ཡོང་བའི་རེ་སྐུལ་ཞུས་འདུག། དེ་རྗེས་སྐུ་མགྲོན་རྣམ་པ་གྲོས་ཚོགས་འཚོགས་བཞིན་པའི་སྐབས་ཟུར་ཉན་དུ་བཅར་བར་གྲོས་ཚོགས་ནས་དགའ་བསུ་ཞུས་ཡོད་པ་རེད། ཡང་ཁ་ཉིན་རེས་གཟའ་སྤེན་པའི་ཉིན་འཇར་མ་ནི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ན་ཨེ་ལི་ཛ་བེད་ཝོན་ཁྲེན་ཧྥེལ་སི་ཧྥྲོ་ཝིན་ལགས་དང་ཁོང་གི་སྐུ་ཟླ། ད་ག་ནང་བཞིན་ལྡི་ལིར་གནས་འཁོད་Friedrich Naumann Foundation་ཞེས་པའི་འཇར་མན་རོགས་ཚོགས་ཀྱི་ལས་བྱེད་བཅས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་བའི་སྐབས་སུ་དཔལ་ལྡན་ཚོགས་གཞོན་མཆོག་གིས་སྣེ་ལེན་དང་འབྲེལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་ནག་གཞུང་གི་དབང་སྒྱུར་འོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་འབྲེལ། ཉེ་ལམ་བོད་ཁམས་སྡེ་དགེ་ཁུལ་གྱི་ཡ་ང་བའི་ཛ་དྲག་གནས་སྟངས་དང་བཙན་དབང་གིས་ལོ་ཆུང་ཕྲུ་གུ་ཚུད་པའི་བོད་མི་རྣམས་ཀྱི་རིགས་རྫས་བསྡུ་ལེན་བྱས་པ། བཙན་དབང་གིས་བོད་ཕྲུག་རྣམས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་བཅས་པ་རྩ་མེད་གཏོང་ཐབས་ཀྱི་བྱ་སྤྱོད་ཁག་ཐེར་འདོན་གནང་འདུག། དེ་རྗེས་སྐུ་མགྲོན་རྣམ་པ་གྲོས་ཚོགས་ར་བའི་ནང་ཟུར་ཉན་དུ་བཅར་བར་གྲོས་ཚོགས་ནས་དགའ་བསུ་ཡང་ཞུས་ཡོད་པ་རེད། ཡང་ཉིན་དེར་འཇར་མ་ནི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ན་ཨེ་ལི་ཛ་བེད་ཝོན་ཁྲེན་ཧྥེལ་སི་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ནས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་དབུས་པའི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་བཅས་དང་མཇལ་འཕྲད་ཡང་གནང་ཡོད་པ་རེད། ཟླ་བ་འདིའི་ཚེས་16་ཉིན་ཐའེ་ཝན་སྐལ་བཟང་མེ་ཏོག་སེམས་ཁམས་སྨན་བཅོས་དབྱེ་ཞིབ་ཁང་གི་གོ་སྒྲིག་འོག་ལ། ཐའེ་ཝན་གྱི་རྒྱལ་ས་ཐའེ་པེར་བོད་བརྒྱུད་ནང་བསྟན་དང་སེམས་ཁམས་སྨན་བཅོས་དབར་གྱི་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་པ་དང་། བགྲོ་གླེང་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ལྷན་ཞུགས་གནང་ཡོད་པ་རེད། བགྲོ་གླེང་ལས་རིམ་འདི་བཞིན་སྐུ་ཚབ་དོན་ཁང་གི་ལྟ་གྲུབ་སློབ་དཔོན་དགེ་བཤེས་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་ལགས་དང་། སྐལ་བཟང་མེ་ཏོག་སེམས་ཁམས་སྨན་བཅོས་དབྱེ་ཞིབ་ཁང་གི་འགན་འཛིན་ཁྲེན་ཇིའ་ལིན་ལགས་རྣམ་གཉིས་ཀྱིས་གཙོ་སྐྱོང་གནང་ཞིང་། སྐབས་དེར་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་ཐའེ་ཝན་སེམས་ཁམས་སྨན་བཅོས་མཐུན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཝང་ཧུའ་ཝེ་ལགས་རྣམ་གཉིས་ནས་དབུ་འབྱེད་ཀྱི་གསུང་བཤད་གནང་འདུག། བོད་བརྒྱུད་ནང་བསྟན་དང་སེམས་ཁམས་སྨན་བཅོས་དབར་གྱི་བགྲོ་གླེང་ཚོགས་འདུ་འདིའི་ཐོག་ལ་བོད་བརྒྱུད་ནང་བསྟན་ཕྱོགས་ནས་ར་སྟོད་མཁན་ཟུར་ནི་ཀོ་ལཱས་ཝི་ལེན་ལགས་དང་། སྐུ་ཚབ་དོན་ཁང་གི་ཆོས་དགེ་ཟུར་པ་དགེ་བཤེས་འཇམ་དཔལ་ཆོས་འཛིན་ལགས། དགེ་བཤེས་ལྷ་རམས་པ་ཟིལ་དཀར་རིན་པོ་ཆེ་ལགས། སེམས་ཁམས་སྨན་པ་ལིའུ་ཧུའ་ཅིན་ལགས་བཅས་ནས་ནུབ་ཕྱོགས་འབྱོར་ལྡན་ཅན་གྱི་རྒྱལ་ཁབ་ནས་ཆོས་སྒོར་ཇི་ལྟར་ཞུགས་ལུགས་དང་། དགོན་པའི་ནང་གི་འགྲོ་ལུགས་དང་སེམས་ཁམས་ཀྱི་འཚོ་བ། བོད་བརྒྱུད་ནང་བསྟན་གྱི་གཞུང་ལུགས་ནང་དུ་ནང་སེམས་ཀྱི་རྒྱུད་ལ་སྦྱོང་བརྡར་གནང་སྟངས། སེམས་ཁམས་སྨན་བཅོས་ཀྱི་གཞུང་ལུགས་ནང་སེམས་ཁམས་དབྱེ་ཞིབ་དང་སྨན་བཅོས་གནང་སྟངས་དཔེ་བརྗོད་དང་བཅས་འགྲེལ་བརྗོད། ད་ག་ནང་བཞིན་བོད་བརྒྱུད་ནང་བསྟན་ཉམས་ལེན་དང་སེམས་ཁམས་སྨན་བཅོས་གཉིས་ཟུང་འབྲེལ་གྱི་དཔེ་བརྗོད་དང་འབྲེལ། ནང་ཆོས་ནང་གི་འདོད་སྲེད་དང་རེ་བ། རེ་བ་བརླག་པའི་ངོ་བོ་དང་། སེམས་ཁམས་སྨན་བཅོས་ནང་དུ་བཤད་བཞིན་པའི་འདོད་ཆགས་དང་རེ་བ། མཐའ་མ་རེ་བ་བརླག་པའི་དབར་གྱི་ཁྱད་པར་དང་དེར་གདོང་ལེན་གནང་ཕྱོགས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ཐེངས་འདིའི་བགྲོ་གླེང་ལས་རིམ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་ལྟར། ཐའེ་ཝན་སེམས་ཁམས་སྨན་བཅོས་སྡེ་ཚན་དང་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་དབར་ནང་ཆོས་དང་ཚན་རིག་དབར་གྱི་བགྲོ་གླེང་དང་། ནང་ཆོས་དང་སེམས་ཁམས་སྨན་བཅོས་ཀྱི་བགྲོ་གླེང་སོགས་ཐའེ་ཝན་རྒྱ་ཡི་སྤྱི་ཚོགས་སུ་དར་སྤེལ་གཏོང་ཆེད་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད་འདུག། ཁ་ཉིན་ཕྱི་ཚེས་23རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གསར་འགོད་འབྲེལ་མཐུད་པའི་གོ་སྒྲིག་འོག་ལ་བཞུགས་སྒར་རྡ་སའི་ཉེ་འཁྲིས་Royal Castle གསོལ་མགྲོན་ཁང་དུ་ས་གནས་ཀྱི་རྒྱ་གར་དང་བོད་ཀྱི་གསར་འགྱུར་ལས་ཁང་ཁག་ཕན་ཚུན་འབྲེལ་ལམ་གོང་མཐོར་དང་། ལྷག་པར་དུ་བོད་དོན་དང་འབྲེལ་བའི་གནས་ཚུལ་གོ་རྟོགས་འགྲེམས་སྤེལ་ཡོང་སླད། གསར་ལས་ཁང་ཁག་གི་རྩོམ་སྒྲིག་པ་དང་གསར་འགོད་པ་ལྷན་འཛོམས་ཀྱི་གུང་ཚིགས་འདུ་འཛོམས་ཤིག་གོ་སྒྲིག་ཞུས་ཡོད་པ་རེད། ས་གནས་ཀྱི་རྒྱ་གར་བ་དང་བོད་མིའི་གསར་འགོད་པ་60ལྷག་ལྷན་འཛོམས་ཡོད་པའི་གུང་ཚིགས་འདུ་འཛོམས་དེའི་ཐོག་ལ། ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གསར་ཁང་ཁག་གི་རྩོམ་སྒྲིག་པ་དང་གསར་འགོད་པ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་དང་སྦྲགས། གསར་ཁང་ཁག་ནས་བོད་དོན་དང་འབྲེལ་བའི་གནས་ཚུལ་རྒྱལ་སྤྱིའི་སྟེང་ཁྱབ་སྤེལ་ཡོང་སླད་འགྲེམས་སྤེལ་གནང་བར་ཐུགས་རྗེ་ལེགས་འབུལ་ཞུས་ཏེ། མུ་མཐུད་བོད་དོན་གནས་ཚུལ་ཁྱབ་སྤེལ་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོ་ཁག་གི་ཐོག་ལ་ཕེབས་པའི་གནད་ཡོད་སྐུ་མགྲོན་རྣམ་པས་བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་ལྷན་ཚོགས་སྐོང་ཚོགས་སྐབས་ངེས་ཕེབས་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། མ་ཟད་མཛད་སྒོའི་ཐོག་ལ་ཕྱི་དྲིལ་ལས་ཁུངས་ཀྱི་གསར་འགོད་འབྲེལ་མཐུད་པ་བསྟན་འཛིན་དཔལ་འབྱོར་ལགས་ཀྱིས་རྒྱ་གར་གྱི་གསར་འགོད་པ་རྣམས་ལ་མུ་མཐུད་བོད་དོན་ཐད་ལ་གནས་ཚུལ་གང་མང་ཁྱབ་སྤེལ་ཡོང་བའི་འབོད་སྐུལ་ཡང་ཞུས་ཡོད་པ་རེད། འདུ་འཛོམས་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་དང་དྲིལ་བསྒྲགས་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས་རྣམ་གཉིས་ཀྱང་ལྷན་ཞུགས་གནང་ཡོད་པ་རེད། ཉེ་ལམ་སྤྱི་ཟླ་3པའི་ཚེས་10ཉིན་ཏེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65པའི་ཐོག་ལ་ཨ་རིའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཟུང་འབྲེལ་གྱིས་བོད་དོན་ལ་རྒྱབ་སྐྱོར་མཚོན་སླད། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས་དང་གྲོས་ཚོགས་འཐུས་མི་ལྕམ་སྐུ་ཡོང་ཀིམ་ལགས་རྣམ་གཉིས་ནས་གྲོས་ཚོགས་འོག་མའི་ནང་ལ་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་ཀྱི་གྲོས་ཆོད་ཅིག་བསྣམས་ཕེབས་ཡོད་པ་རེད། གྲོས་ཆོད་འདིའི་ནང་ལ་རྒྱ་ནག་གཞུང་ནས་བོད་ནང་དམག་གིས་བཙན་འཛུལ་བྱས་པར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་བཙན་བྱོལ་དུ་བྲོས་བྱོལ་ལ་ཕེབས་ཏེ་ལོ་ངོ་65འཁོར་བའི་རྗེས་དྲན་ལ་ངོས་འཛིན་གནང་བའི་ཐོག་བོད་མི་ཡི་རང་ཐག་རང་གཅོད་ལ་རྒྱབ་སྐྱོར་བསྐྱར་ནན་དང་། རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭའི་ནང་བོད་ཕྲུག་རྣམས་བཙན་དབང་གིས་སློབ་འཇུག་བྱས་པ་དང་། བོད་ནང་འབྲོག་ས་བཙན་འཕྲོག་བྱས་པ་དང་། ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་དམ་དྲག་སོགས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་འཆར་གཞི་ལྡན་པའི་ཐོག་ནས་རྩ་མེད་བཟོ་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་འདུག། ད་ག་ནང་བཞིན་གྲོས་ཆོད་འདིའི་ནང་ལ་བོད་ཁམས་སྡེ་དགེར་རྒྱ་ནག་གཞུང་གིས་ཆུ་མཛོད་གསར་རྒྱག་གི་ལས་གཞིར་ས་གནས་བོད་མི་རྣམས་ནས་ཞི་བའི་ངོ་རྒོལ་གནང་བར་བོད་མི་1000ལྷག་འཛིན་བཟུང་བཙོན་འཇུག་བྱས་པ་དང་། ཆུ་མཛོད་ཀྱི་ལས་གཞི་དེས་རྐྱེན་པས་བོད་མི་རྣམས་བཙན་དབང་གིས་གནས་སྤོ་དང་ལོ་རྒྱུས་རང་བཞིན་ལྡན་པའི་དགོན་སྡེ་ཁག་དྲུག་གཏོར་བཤིག་འགྲོ་ཉེན་ཡོད་པར་རྒྱ་ནག་གཞུང་ལ་སྐྱོན་བརྗོད་གནང་འདུག་པ་མ་ཟད། ད་ལྟ་བཀག་ཉར་འོག་ལ་ཡོད་པའི་བོད་མིའི་ཞི་རྒོལ་གནང་མཁན་དང་ཞི་རྒོལ་གྱི་བརྙན་པར་ཕྱིར་བསྒྲགས་གནང་མཁན་བོད་མི་ཚོའི་བདེ་སྡུག་ལ་ཐུགས་འཚབ་གནང་འདུག་ལ། རྒྱ་ནག་གཞུང་ནས་བོད་ཁམས་སྡེ་དགེར་ཞི་རྒོལ་གནང་མཁན་བོད་མི་ཐེ་བའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་སྦྲགས། ཨ་རིའི་སྲིད་གཞུང་ནས་རྒྱ་ནག་གཞུང་ནས་ཆུ་མཛོད་ཀྱི་ལས་གཞི་དེ་མཚམས་འཇོག་ཡོང་སླད་ཤུགས་སྣོན་སྤྲད་དགོས་པའི་རེ་སྐུལ་སོགས་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་ནས་འདི་གར་གསལ་བསྒྲགས་སྤེལ་གསལ་ལ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་བལ་ཡུལ་ས་གནས་ལས་ཁུངས་ཁག་ནང་ལས་ཁུངས་དོ་དམ་པའི་ས་མིག་ཅིག་གསལ་བསྒྲགས་སྤེལ་འདུག་ལ། ཡང་ས་གནས་ཁྲིམས་དྲུང་ཆེད་ལས་དོན་ས་མིག་གཉིས་དང་སྐོར་སྐྱོད་ཁྲིམས་དྲུང་ཆེད་ལས་འགན་ས་མིག་གཅིག་བཅས་ཀྱི་གསལ་བསྒྲགས་སྤེལ་འདུག། གོང་ཞུས་ས་མིག་སོ་སོའི་ཆ་རྐྱེན་ཚང་ཞིང་སྲི་ཞུའི་ལས་བྱེད་ཁོངས་ལ་ཞུགས་བློ་ཡོད་རིགས་ནས་ཟླ་བ་རྗེས་མ་སྟེ་སྤྱི་ཟླ་4པའི་ཚེས་22འགྱངས་མེད་འཚང་སྙན་འབུལ་ཐུབ་པ་འགྱུར་གྱི་འདུག། དགོས་ངེས་ཀྱི་ཆ་རྐྱེན་དང་རྒྱུགས་གཞི། འཚང་སྙན་འབུལ་ཕྱོགས་སོགས་ཀྱི་ཞིབ་ཕྲའི་གནས་ཚུལ་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། འདི་དང་འབྲེལ་ནས་ད་རིང་གི་གསར་འགྱུར་ལས་རིམ་ད་ག་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།